ཡ། ད་གྲོགས་པོ་གྲོགས་མོ་ཚོ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། དང་པོ་དེ་ཨ་ནི། ད་ང་ཚོས་ཀྱི་སྐད་ཆ་ཅིག་དེ་འདྲའི་ཅིག་འགོ་བཙུགས། ད་རིང་སྐར་མ་གཅིག་ཞུ་བ། ཐད་གཏོང་དེ་འགྲོ་གི་འདུག་ཅིག་ལྟ། ཐད་གཏོང་དེ་འགྲོ་གི་འདུག་མི་འདུག་ཅིག་ལྟ་གི་ཡོད་ད། ཨོ་བཀྲ་ཤིས་བདེ་ལེགས། ད་ད་རིང་གི་གནད་དོན་དང་མ་སོང་ན། ཨ་ནི་གཞི་རིམ་མི་མང་གི་མིང་འཁྱེར་ནས་ཨ་ནི་རྡ་རམ་ས་ལ་ལ་ང་ཚོ་དབུས་བོད་མི་སྒྲིག་འཛུགས་བོད་གཞུང་བཙན་བྱོལ་གཞུང་ཨ་ནི་གཏོར་བཤིག་བཏང་མཁན་གྱི་ཨ་ནི་མི་རེ་ཟུང་གཅིག་གིས་ཨ་ནི་མགོ་སྐོར་བསླུ་བྲིད་བ་ལ་ཁྲིད་བསྡད་པའི་གི་ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཨ་ནི་ད་མི་དངོས་གནས་ཉམ་ཆུང་ལྷག་བསམ་རྣམ་དག་མགོ་ཆོད་ནས་མ་ཚུད་མཁན་རེད་བ། ད་ལྟ་བར་དུ་མི་ཚེ་གང་ཚ་ཨ་ནི་ཅིག་བཙན་བྱོལ་གཞུང་འདི་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་ཉག་གཅིག་ལ་བརྟེན་ནས་བསྡད་དེ་ཡིན་ལབ་མཁན་གྱི་རྒན་གོག་མང་པོ་ཅིག་རེད་བ། ཨ་ནི་མགོ་སྐོར་བསླུ་བྲིད་བ་ལ་ཁྲིད་ནས། ད་འོ་འདི་སྐད་ཆ་ཡིན་ད་ད་རིང་རེད་བ། གཞི་རིམ་མི་མང་གི་མིང་འཁྱེར་ནས་མི་ཁ་ཤས་ཅིག་གིས། མི་རེ་ཟུང་ཅིག་དང་ཨ་ནི་རྒྱབ་ལོགས་ལ་བསྡད་བསྡད་མཁན་གྱི་སོ་སོ་གི་འདོད་པ་དེ་མ་འགྲུབ་ན་ཨ་ནི་ཅིག་བབས་ས་མེད་སྐྱོ་ལ་མར་བབས་ནས་རེད་བ། ཅིག་རྒྱལ་ཁབ་དང་མི་རིགས་ལ་བསམ་བློ་ཁྱོན་ནས་མེད་མཁན་གྱི་མི་དེ་འདྲས་ཀྱི་རྒྱུ་སྐུད་བ་ལ་ཨ་ནི་མི་ཁ་ཤས་ཅིག་གིས་གོ་སྒྲིག་བྱས། ཨ་ནི་འདིའི་བ་ལ་ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ད་མི་བེད་ཁོ་རང་ག་ལབ་དགོས་རེད། ད་ཊར་གེཊ་བྱེད་ས་ཡོད་ན་མེད་ན་ལབ་དགོས་རེད། ང་ཚོ་མ་སོང་ན་མི་ང་ཚོ་མ་སོང་ན་ད་ག་རེ་ལབ་ཀྱི་རེད། ང་ཚོ་དབྱིན་ཇི་སྐད་ལ་ཞུ་བ་ར་ཅིག་ཡིན་ན་ཕྲེ་ཇའིལ་ལབ་ཀྱི་རེད་བ། ཨི་ནོ་སེན་རེད་བ། ཨི་ནོ་སེན་ཚ་ཤོས་འདི་ལ་རེད་བ་ཊར་གེཊ་བྱས་ནས་ཨ་ནི་མགོ་སྐོར་གཡོགས་ནས་རྡ་རམ་ས་ལ་ལ་ཨ་ནི་རྒན་གོག་མང་པོ་ཅིག་ཁྲིད་ནས་འགྲོ་རེད་ད། ད་རྒན་གོག་དེ་ཚོ་ཁྲིད་ནས་འགྲོ་ནས་གྲུབ་འབྲས་ག་རེ་ཐོན་ཡས་ཡོད་རེད་བས་ལབ་ན་གྲུབ་འབྲས་དམིགས་བསལ་ཐོན་ཡས་ཡོད་མ་རེད་རོ། དེ་ཡིན་དུས་ཙམ་པ་ལ་བཀྲ་ཤིས་བདེ་ལེགས། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདིའི་སྐོར་ལ་ད་རིང་ཏོག་ཙམ་ཅིག་མ་གོ་རྟོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནད་དོན་འདི་ག་བ་ལ་འགྲོ་གི་རེད། གནད་དོན་འདི་གི་རྒྱབ་ལོགས་ལ་སུ་ཡོད་རེད། ཨ་ནི་གནས་ཚུལ་འདི་ཚོ་ག་རེ་བྱས་ནས་མི་མང་པོ་ཅིག་བསྐོངས་ནས་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡས་ཅིག་ཡོད་རེད་བ། ད་འོ་འདི་སྐོར་ལ་ད་ང་ཚོ་ཞིབ་ཕྲ་བྱས་ནས་སྐད་ཆ་ཅིག་བཤད་ན་བསམ་སོང་རེད་བ། སྤྱི་བཏང་གི་གཞི་རིམ་མི་མང་གི་མིང་འཁྱེར་ནས་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ཡས་དེ་ཁོ་རང་ཚོ་ངོ་རྒོལ་རྒྱག་ག་འགྲོ་བ་ར་ཅིག་ཡིན་ན་རེད་བ། ད་དེ་དམངས་གཙོ་གི་སྒྲིག་འཛུགས་ཅིག་ནས་ངོ་རྒོལ་རྒྱག་ན་འགྲིག་གི་རེད། ད་ངོ་རྒོལ་རྒྱག་ཆོག་རེད་རེད་བ་ཡ། ཡིན་ནའི་ངོ་རྒོལ་རྒྱག་པ་ལ་མི་ལ་མགོ་སྐོར་གཡོགས་ནས་ཁྲིད་བསྡད་རྒྱུ་དང་ཨ་ནི་མི་རྒན་གོག་དངོས་གནས་ཁོ་རང་ད་ད་ལྟ་དུས་ཚོད་འདི་ལ་རྒན་གསོ་ཁང་དང་ལྷོད་ལྷོད་བྱེད་ཡས་ཀྱི་དུས་ཚོད་འདི་འདྲ་ལ་ཨ་ནི་རྒན་གོག་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་རྡ་རམ་ས་ལ་ལ་ཁྲིད་ཡོང་ཡས་འདི་བེད་ཁོ་རང་ང་རང་ཚོ་གི་སྒང་ལ་བསྡད་མཁན་གྱི་མཛད་གཙོ་རྣམ་པ་རེད་བ། གཞིས་ཆགས་ཁག་གི་གཞིས་འགོ་རྣམ་པ་གིས་འདི་ཏན་ཏན་ཏིག་ཏིག་བྱེད་དགོས་ཡས་ཅིག་དང་། གཞིས་འགོ་དང་འདི་ཚོ་གིས་ཏན་ཏན་ཏིག་ཏིག་བྱེད་དགོས་ཡ། མི་འདི་ཚོ་མགོ་སྐོར་སོ་སོ་གི་ཁྱབ་ཁོངས་ལ་ཡོད་བསྡད་རྒྱུ་གི་གཞིས་འགོ་ཚོ་གིས་ཨ་ནི་འདི་མི་འདི་ཚོ་མགོ་སྐོར་བཏང་ནས་ཁྲིད་འདུག་བས་ཁྲིད་མི་འདུག་བས་འདི་ཚོ་ག་ལ་ཞིབ་འཇུག་ཐེངས་ཤིག་རྒྱས་པ་ཅིག་བྱེད་དགོས་རེད་བསམ་གི་འདུག་འདི་མིན་པ་ར་ཅིག་ཡིན་ན་སོ་སོ་གི་མང་མོས་དང་བླངས་ག་ལ་སླེབས་བསྡད་རྒྱུ་ཡིན་པ་ར་ཅིག་ཡིན་ན་ནི་སྐད་ཆ་ཁ་ཁ་རེད་རེད་བ་ཡ། སོ་སོ་ཐོབ་ཐང་རེད། འགྲོ་དགོས་རེད། གཞན་པ་ང་ཚོ་འདི་ཚོ་ལ་ཞིབ་འཇུག་བྱེད་དགོས་འདུག་ད་ད་ལྟ་དེ་ལ་ཉེན་ཁ་ཚ་ཤོས་ཅིག་ལ་ག་རེ་རེད་འདུག་ལབ་ན། སྤྱི་ཚོགས་ཀྱི་དྲ་རྒྱའི་སྟེང་ལ་ཨ་ནི་བརྒྱུད་སྐུལ་བྱས་ནས། ད་རིང་ང་ཚོ་ཞི་བདེ་མང་དྲགས་སོང་། ད་རྨོ་རྒན་གོག་ཅིག་གིས་ལབ་ཀྱི་ཡོད་རེད། ད་རྨོ་མོ་རྒན་གོག་ཅིག་གིས། ད་ང་ཚོ་ཞི་བའི་སྒང་ལ་བྱས་ཏེ་ད་ད་རིང་དྲག་སྤྱོད་བྱས་ནས་མཐར་སྐྲོད་གཏོང་གི་ཡིན། རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་མཐར་སྐྲོད་གཏོང་གི་ཡིན། ལབ་ནས་ཨ་ནི་དེ་འདྲའི་གི་ད་ཅིག་ཚིག་རྩུབ་པོ་ཅིག་ལབ་ཡོང་དུས་ཙམ་པ་ལ། ད་དེ་ལ་གདན་ས་ཁག་གི་དགོན་པ་ཡིན་ན་འདྲ་རེད་བ། ཨ་ནི་འདི་གཡས་གཡོན་ལ་ཆོས་བརྒྱུད་ཁག་གི་དགོན་པ་ཡིན་ན་འདྲ། འདི་ཚོས་ཀྱི་ཡི་གེ་གཅིག་སྤྲད་དགོས་ཡ་འདི་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་འདི་ལ་མོས་མཐུན་མེད་པ་དང་། ཨ་ནི་འདི་ཚོའི་རིགས་འདི་ལ་གཅིག་ད་ལྟ། དགོན་སྡེ་ཁག་གི་ཆོས་བརྒྱུད་ཁག་དང་དགོན་སྡེ་ཁག་གི་ཨ་ནི་འགོ་ཁྲིད་ད་འགོ་ཁྲིད་ཚོ་གི་ཨ་ནི་དེ་ལ་ད་ཡིག་ཐོག་སྒང་ལ་མར་བཀོད་ནས་ལས་ཤོག་སྒང་ལ་ཡི་གེ་གཅིག་བཏང་ཡ་དེ་གལ་ཆེན་པོ་རེད་ཤག་དེ་ལ་མོས་མཐུན་མེད་པའི་གི་ཨེ་འདྲའི་ཁ་བཙུམ་བསྡད་བསྡད་ན་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ། ད་ལྟའི་དེ་ལ་ཆོས་བརྒྱུད་ཁག་དེ་ཚོ། དགོན་སྡེ་ཁག་དང་། ཆོས་བརྒྱུད་ཁག་དེ་ཚོ་གི་ཨ་ནི་བདམས་བཞག་པའི་གི་སྐུ་ཚབ་རེད་བ། ད་དེ་ཚོ་ཕེབས་ཡོང་གི་ལབ་དུས་ཙམ་པ་ལ་ང་ཚོ་དགོན་པ་ཚོ་གི་ཨ་ནི་དེ་ལ་རྒྱབ་སྐྱོར་ཅིག་བྱེད་ནས་རེད་བ། དགོན་པ་ཚོ་གི་ཨ་ནི་དེ་ལ་ཁ་མ་བཏང་བ་ར་ཅིག་ན་སུས་བཏང་གི་རེད། རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཆོས་བརྒྱུད་སྤེལ་ཡ་དེ་ང་རང་ཚོ་དགོན་སྡེ་ཁག་དེ་ཚོ་དངོས་གནས་ཁོ་རང་ག་ལ་བ་རེད། དགོན་སྡེ་ཁག་ཚོ་གི་རྒྱལ་བ་རིན་པོ་ཆེ་བཀའ་བརྩི་དང་མ་བརྩི་ལབ་ན་བཀའ་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཨ་ནི་མཐོ་ཤོས་བརྩི་མཁན་གྲས་དེ་བླ་མ་དགོན་སྡེ་ཁག་དེ་ཚོ་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ད་མཐོ་ཤོས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བརྩི་དགོས་རེད་ལབ་པ་ར་ཅིག་ཡིན་ན་དགོན་སྡེ་ཁག་གི་བརྩི་དགོས་རེད། རྒྱལ་བ་རིན་པོ་ཆེ་གི་ག་རེ་གསུངས་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་ག་རེ་གསུངས་ཡོད་རེད་ལབ་ན། བོད་ཀྱི་གནད་དོན་དེ་ཆབ་སྲིད་གཅིག་པོ་ཡིན་ན། ཨ་ནི་བླ་མ་གྲྭ་བ་ང་རྒྱལ་བ་རིན་པོ་ཆེ་ཁོང་རང་ཡིན་ན་ཡང་ཨ་ནི་དེ་ལ་ཇུས་གཏོགས་བྱེད་ཀྱི་མ་རེད། བོད་ཀྱི་རྩ་དོན་འདི་བོད་ཀྱི་ད་ལྟ་གནད་དོན་འདི་ཨ་ནི་ཆོས་དང་སྲིད་གཉིས་ཆ་ལ་ཆོས་ལ་ཐུག་བསྡད་ཡོད་རེད། རོ། སངས་རྒྱས་ཀྱི་བསྟན་པ་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སངས་རྒྱས་ཀྱི་བསྟན་པ་བདག་པོ་རྒྱག་ཡ་དེ་གྲྭ་བ་བླ་མ་ལས་ལྷག་སུས་རྒྱག་ཐུབ་ཀྱི་རེད། རོ། དེ་འདྲ་སོང་ཙང་ང་ཚོ་ཆོས་སྲིད་གཉིས་ཆ་ལ་ཐུག་བསྡད་ཡོད་དུས་ཙམ་པ་ལ་དམིགས་བསལ་གྱི་ཆོས་ལ་ཐུག་ཡོད་དུས་ཙམ་པ་ལ་དེ་ཕྱིན་ནས་ང་ཚོ་གི་འདིའི་ནང་ལ་ཆོས་བརྒྱུད་སྤྱི་འཐུས་བཞག་དགོས་ཡ་དེ་ཚོ་དེ་འདྲ་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ཆོས་སྲིད་ལ་མ། ཇུས་གཏོགས་བྱེད་བསྡད་ཡ་གི་གཉིས་མ་རྒྱལ་བ་རིན་པོ་ཆེ་གིས་དེ་ལ་མ་ཐེ་བྱུས་བྱེད་བསྡད་ཡ་དང་འདུ་འཛི་གནང་བསྡད་ཡ་འདུ་འཛི་ཚང་མ། བོད་ཀྱི་གནད་དོན་འདི་ཆོས་ལ་ཐུག་གི་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་ལ་ཐུག་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་གོང་ས་མཆོག་གིས་གནང་དགོས་ཡ་འདི་དང་གཅིག་པ་རེད་བ། གྲྭ་བ་འདུ་འཛི་ད་ལྟ་ཡི་གེ་ལ་བསྡད་ནས་རེད་བ། ཆབ་སྲིད་གཅིག་པོ་ཡིན་ན་གྲྭ་བ་མི་དགོས་ལབ་ན་འགྲིག་གི་རེད། ཡིན་ནའི་ང་ཚོ་བོད་པའི་ཁ་ཅིག་གི་གནད་དོན་འདི་ཆོས་ལ་ཐུག་བསྡད་ཡོད་རེད་བ། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཟེར་བ། གོང་ས་མཆོག་གིས་ངས་དེ་ལ་ཇུས་གཏོགས་བྱེད་བསྡད་ཡ་འདི། ཨ་ནི་འདི་གནད་དོན་དེ་དེ་འདྲས་ཅིག་ཐུག་གི་ཡོད་རེད། བྱས་ནས་གསལ་པོ་གསུངས་ཡོད་རེད་བ། འདི་ང་ཚོ་ཧ་གོ་དགོས་རེད། དེ་འདྲས་ཡིན་དུས་ཙམ་པ་ལ་གོང་ས་མཆོག་གིས་དེ་འདྲས་གསུངས་ཡོད་དུས་ཙམ་པ་ལ་ཨ་ནི། དགོན་སྡེ་ཁག་ཡིན་ན་འདྲ། རེད་བ། གྲྭ་ས་སེ་འབྲས་དགའ་གསུམ་ཡིན་ན་འདྲ། ཨ་ནི་དེ་ནང་བཞིན་གྱི་དམིགས་བསལ་གྱི་ཆོས་བརྒྱུད་ཁག་ཚང་མས་ཀྱི་རེད་བ། ད་རིང་དེ་ལ་ཡི་གེ་བཏང་དགོས་ཡ་ཅིག་དང་དེ་ལ་མོས་མཐུན་མེད་པ་ཅིག་དང་ད་ལྟ། ང་ཚོས་ཀྱི་དེ་འདྲའི་བྱས་ནས་བཞག་པ་ར་ཅིག་ཡིན་ན་ད་ལྟ་གྲྭ་བ་ཁ་ཤས་ཅིག་ཆོས་བརྒྱུད་ཁག་གི་ཡི་གེ་ལ་སྤྱི་འཐུས་དེ་ཚོ་ལ་ལབ་ཀྱི་ཡོད་མདོག་མདོག་བྱས་གཞན་པ་ཚང་མ་ལ་བརྩི་གི་ཡོད་མདོག་མདོག་བྱས་ཏེ་དེ་མ་འོངས་པ་དགོན་སྡེ་ཁག་ལ་མར་བབས་ཡོང་གི་རེད། ད་དགོན་པ་ནང་ལོགས་ལ་ཤོར་ཡོང་ནས་མི་མང་དང་ཨ་ནི་གྲྭ་བ་གི་བར་ལ་རྙོག་དྲ་ཆགས་ཡ་དང་དགོན་པ་དང་མི་མང་གཉིས་བར་ལ་ཐུག་འགྲོ་ཡ་དང་། འདུ་འཛོམས་མི་འདུ་འཛོམས་ཀྱི་ངན་ལབ་འདི་ག་ལེ་ག་ལེ་བཙན་བྱོལ་སྤྱི་ཚོགས་ནང་ལ་མང་རུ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 ་འཕེལ་ཆེ་རུ་ཆེ་རུ་བཏང་ནས་རེད་བ། ཁ་འདུ་འཛོམས་ཆེ་རུ་ཆེ་རུ་འགྲོ་ནས་སོ་སོ་ལ་ཕོག་གི་མི་འདུག་བསམ་ནས་ད་ལྟ་དགོན་པ་ཡིན་ན་འདྲ་རེད་བ། ཆོས་བརྒྱུད་ཁག་གི་སོ་སོ་དགོན་པ་ཡིན་ན་འདྲ་སོ་སོ་དགོན་པ་བདག་པོ་རྒྱག་ན་གཞན་པ་ང་ཚོ་ལ་ཐུག་གི་མི་འདུག་མདོག་མདོག་བྱས་ནས་བསྡད་བསྡད་པ་ར་ཅིག་ཡིན་ན་འགྲིག་གི་མ་རེད་རེད་བ། ཡི་གེ་ངེས་པར་དུ་བཏང་དགོས་རེད་བསམ་གྱི་འདུག་རེད་བ། ང་རང་གི་ད་དངོས་གནས་ཁོ་རང་སེམས་པ་གཏིང་གི་ང་གཅིག་གྲྭ་ལོག་ཅིག་ཡིན་པའི་ཆ་ནས་རོ་ཡ། བླ་མ་གྲྭ་བ་ལ་དེ་འདྲས་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་གཅིག་མིག་ནང་ལ་མིག་ཆུ་འཁོར་དགོས་ཡ་ཅིག་དང་དགོང་དག་མར་ཉལ་དུས་ཙམ་པ་ལ་ཡ་བསམ་བློ་བཏང་དགོས་ཡ་ཅིག་དང་ཨ་ཙི་དེ་འདྲས་ལབ་ཀྱི་འདུག་བ་བསམ་བསམ་འདྲ་བོ་ཅིག་གི་གཅིག་ད་ངེད་ཀྱི་དཀོན་མཆོག་གསུམ་ང་རང་ལ་ཤུལ་ཅིག་ཡོད་དུས་ཙམ་པ་ལ་རོ་ཡ་སེམས་པ་བདེ་བོ་མི་འདུག་དྲང་པོ་ལབ། འདི་ནང་བཞིན་བླ་མ་གྲྭ་བ་ལ་སུ་ལ་ཁ་བཏང་བ་ར་ཅིག་ཡིན་ན་རོ། བཟོད་ཀྱི་མི་འདུག་བ་སེམས་པ་ནང་ལོགས་ལ། རོ། ད་འདི་དངོས་གནས་ཁོ་རང་དགོན་སྡེ་ཁག་གི་དེ་ལ་ཅིག་ཡི་གེ་བཏང་ནས་མི་འདུག་བས་ཆོས་བརྒྱུད་སྤྱི་འཐུས་དེ་ང་ཚོའི་གི་སྐུ་ཚབ་ཡིན། རོ། ང་ཚོའི་སྐུ་ཚབ་ལ་ཁྱོད་རང་ཚོ་གི་དེ་འདྲས་ཨ་ནི་མཐོང་ཆུང་དང་། དམའ་འབེབས་དེ་འདྲས་བྱེད་པ་ར་ཅིག་ཡིན་ན་འདི་འགྲིག་གི་མི་འདུག་སྐད་ཆ་ག་རེ་ཡིན་ན་བཤད་ཡ་ཡོད་རོ། ཐག་གཅོད་ག་ལ་སླེབས་དགོས་རེད་མ་གཏོགས་ངོ་རྒོལ་རྒྱག་ནས་ཨ་ནི་མགོ་ལ་བཅིངས་པ་བཏང་གི་ཡིན་ལབ་ཡ་དང་ཨ་ནི་ཅིག་གུ་རུ་གེང་ལབ་ཡ་འདྲ་བོ་དང་ཨ་ནི་གེང་འདི་ཚོ་ལབ་ཡ་དང་འདི་ཚོ་དཔེ་སྡུག་ཅག་རོ། གེང་ལབ་ཡ་འདི་ཚོ་ག་རེ་ལབ་དགོས་རེད། རྦད་ཁོ་རང་ཨ་ནི་ཇག་པ་དམར་པོ། ཨ་ནི་སི་ལིན་ཌར། འདི་ཚོ་གི་ཚིག་འདི་འདྲས་ཀྱི་བེད་སྤྱོད་བྱེད་དུས་ཙམ་པ་ལ་མ་འོངས་པ་100%ནས་ད་ལྟ་མ་འཆི་བ་ར་ཅིག་ཡིན་ན་དགོན་སྡེ་ཁག་རེད་བ། ང་ཚོ་ཆོས་བརྒྱུད་ཆེན་པོ་ཚང་མས་ཀྱི་དེ་ལ་ཐུགས་བསམ་བཞེས་དགོས་ཡ་ཅིག་དང་། དགེ་འདུན་གྱི་སྡེ་ཁོ་རང་ལ་ཨ་ནི་མ་འོངས་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། རེད་བ། ཨ་ནི་དེ་ནང་བཞིན་གྱི་སྒང་ལ་མཛད་གཙོ་རྣམ་པ་ཚོ་གི་དངོས་གནས་ཁོ་རང་འགན་ཡོད་པའི་གི་མི་སྣ་དེ་ཚོ་གི་དེ་ཚོ་གྲས་དེ་ཚོ་ལ་སྣུམ་བླུག་ཡ་ཚབ་ལ། རེད་བ། སྣུམ་བླུགས་ནས་དེ་ཚོ་ཆེན་པོ་བཟོས་པ་ལས་མེ་དེ་ཆེན་པོ་བཟོས་པ་ལས་ཆུ་བླུགས་ན་དྲག་གི་རེད། རེད་བ། མི་ཚེ་ལས་གཏམ་ཚེ་རིང་ང་ཆགས་ཡས་ཀྱི་ཉེན་ཁ་དེ་ཡོད་རེད་ད། རེད་བ། ད་ངེད་ཀྱིས་སྔོན་མ་ཞུས་པ་ནང་བཞིན་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ནང་མི་གསུམ་གྱི་ཨ་ནི་དབང་བསྒྱུར་བ་ལ་བསྡད་བཞག་ལབ་ནས་ངེད་ཀྱིས་ཚིག་ཐག་ཆོད་པོའི་སྒང་ནས་བཤད་ཡ་དེ། གནད་དོན་ལ་ད་མར་ལྟ་ད་ད་ག་བ་སླེབས་སོང་། དོན་ཡོང་གི་འདུག་བ། ལབ་ཡ་དེ་རེད་འདུག་བས་རེད་མི་འདུག་བས། མ་བིན་ལུང་པ་གང་བཤད་ནས་མི་འདུག་བས། མ་བིན་ལུང་པ་གང་བཤད་ནས་ད་ག་རེ་བྱེད་ཀྱི་འདུག་སུ་དོན་ཡོང་གི་འདུག་ནང་མི་གི་མནའ་མ་ཡིན་ན་འདྲ། རེད་བ། ད་གཟབ་གཟབ་བྱེད་དགོས། གཟབ་གཟབ་བྱེད་དགོས་ཡ། ང་རང་ཚོ་མི་མང་ངོས་ནས་དངོས་གནས་ཁོ་རང་ཕྱོགས་སུ་མ་ལྷུང་བའི་ཐོག་ནས། རེད་བ། སུ་ལ་ཕན་གྱི་འདུག་ངོ་རྒོལ་དེ་འདྲས་རྒྱ་གར་སླེབས་ན་སུ་ལ་ཕན་གྱི་འདུག་ག་རེ་བྱེད་ཀྱི་འདུག་རེད་བ། དེ་འདྲས་ཀྱི་འཇོན་པོ་ཡོད་ན་ད་ཁྱོད་ཚོ་ངོ་རྒོལ་རྒྱག་ནས་ཕྱི་ལོགས་ལ་བསྡད་དགོས་མ་རེད། ནང་ལོགས་ལ་ཡོད་མཁན་མི་ཚང་མ་མར་ཕུད་ཤོག་ཁྱོད་རང་ཚོ་ཡར་འཛུལ། ཁྱོད་རང་ཚོ་བྱེད། མགོ་ལ་སྤེན་པ་ཚེ་རིང་བཞག་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡིན་ན་བྱེད། ངས་བོད་བཙན་བྱོལ་གཞུང་འདི་ག་བ་ལ་འགྲོ་གི་འདུག་དབུས་བོད་མིའི་སྒྲིག་འཛུགས་འདི་ག་བ་ལ་འགྲོ་གི་འདུག་ང་ཚོས་ལྟ་ཆོག་ད། ཁྱོད་རང་ཚོ་འདི་གས་ཀྱི་བློ་མ་ཁེངས་པ་དང་འདོད་པ་མ་ཁེངས་པ་ཡོད་ན་རེད་བ། ནང་ལོགས་ལ་ཡོད་མཁན་ཚང་མ་མར། ནང་ལོགས་ལ་ཡོད་མཁན་བསྡད་མཁན་གྱི་ད་ལྟ་སྤྱི་འཐུས་45དང་ཚོགས་གཙོ་ཚོགས་གཞོན། ཚོགས་གཙོ་ཚོགས་གཙོ་ཟུར་པ་མི་འདུག་བས། ཚང་མ་མར་ཕུད། རེད་བ། ཁྱོད་རང་ཚོ་བསྡད་ཤོག་གཞི་རིམ་མི་མང་གི་མིང་འཁྱེར་བསྡད་མཁན་གྱི། ཁྱོད་རང་ཚོ་གི་ཞེ་པོ་ཅིག་ད་ནང་ལོགས་ལ་བསྡད་བསྡད་མཁན་དེ་ཚོ་གི་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད་བ། ཁྱོད་རང་ཚོ་ཡར་བསྡད་ད། དབུས་བོད་མིའི་སྒྲིག་འཛུགས་དེ་ནི་གཏོར་ཚར་སོང་ད་ཁྱོད་ཚོ་གིས། ཐེ་ཚེ་འབད་རྩོལ་བཏང་སོང་། རེད་བ། ཞི་ཅིན་ཕིང་གད་མོ་ཤོར་ནས་བསྡད་ཤག་ཁྱོད་རང་ཚོ་ལ་ལྟ་ནས། དངོས་གནས་ཐབས་སྐྱོ་བོའི་གི་ལས་ཀ་རེད་བ། ཁྱོད་རང་ཚོ་དམངས་གཙོ་གོ་བརྡ་མེད་སྐྱོ། དམངས་གཙོ་ལག་བསྟར་བྱས་དེ་རེད་བ། ཁྱོད་རང་ཚོ་དམངས་གཙོ་དེ་མགོ་མ་ཚོས་རེད་བ། གོང་ས་མཆོག་དེ་འདྲའི་གི་སྙུང་ནས་རེད་བ། སྙུང་གཞི་བཞེས། ད་ལྟ་རང་སྨན་བཅོས་བྱས་ནས་ཚུར་ཕེབས་ཚར་གཅིག་གི་གོང་ས་མཆོག་བཞུགས་སའི་རྡ་རམ་ས་ལ་ནང་ལོགས་ལ་ཁྱོད་རང་ཚོ་སྤོབས་པ་ཆེན་པོ་ག་ལ་མི་600ཡོད། 700ཡོད། རེད་བ། ཁྱོད་རང་ཚོ་དེ་འདྲའི་ལབ་ནས་ངོ་མ་ཚ་བ་ཡག་པོ་རེད། ཞབས་འདྲེན་ངོ་མ་དེ་རེད་ད། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ག་ཚོད་བརྩི་གི་ཡོད་དང་མ་ཡོད། འདི་གས་ཀྱི་ཁྱོད་རང་ཚོ་གི་རང་འགན། སོ་སོ་གི་རང་འགན་ཚ་དྲགས་ནས། རེད་བ། ང་མ་གཏོགས་འཛམ་བུ་གླིང་ལ་ང་ཡིན། ང་ལ་འགྲིག་མ་སོང་ལབ་ནས་རེད་བ། ཁྱོད་རང་ཚོ་དེ་འདྲས་ཀྱི་གཡས་གཡོན་ག་བ་སྐུ་ཅིག་ལ་སྐབས་དང་དུས་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་འདི་ཚོ་ལ་མ་གཟིགས་ནས་ཁྱོད་རང་ཚོ་ང་ཡིན་ལབ་ནས་མི་འདུག་བས། རྡ་རམ་ས་ལ་ལ་སླེབས་ཡོད། ཁྱོད་རང་ཚོ་དེའི་དུས་ཚོད་དེ་ལྟར་འགྲོ་འགྲོ་གི་རེད། གནད་དོན་དེ་ག་བ་ལ་སླེབས་པ་ར་ཅིག་ཡིན་ན་ཡར་འགྲོ་མར་འགྲོ་ཕྱིན་སང་ཉིན་ཐག་ཆོད་འགྲོ་ཡས་ཀྱི་གནད་དོན་ཅིག་རེད། ཡིན་ན་ཡང་ཁྱོད་རང་ཚོ་གི་བྱས་བཞག་རྒྱུ། ཁྱོད་རང་ཚོ་གི་བྱས་རྗེས་དེ་བོད་མི་མང་གི་སེམས་པ་ནང་ནས་ཁྱོད་རང་ཚོ་མ་ཤི་བར་དུ་བརྗེད་ཀྱི་མ་རེད་ད། རེད་བ། སེམས་ལ། གོང་ས་མཆོག་སྙུང་བསྡད་པའི་སྐབས་ལ། གོང་ས་མཆོག་དེ་འདྲའི་གི་སྙུང་གཞི་བཞེས་ནས། རེད་བ། སྙུང་གཞི་དྲག་པོ་བཞེས་ནས་མི་མང་ཚང་མ་སེམས་ཁྲལ་བྱས་ནས་གོང་ས་མཆོག་མཇལ་བ་དང་། མི་མང་100ནས་90གང་ཙམ་མིག་ནང་ལ་མིག་ཆུ་ཁེངས་བསྡད་ཡས་ཀྱི་དུས་ཚོད་དེ་འདྲའི་ཅིག་ག་ལ། ཁྱོད་རང་ཚོ་གི་གཞི་རིམ་མི་མང་གི་མིང་འཁྱེར་ནས། རེད་བ། བཙན་བྱོལ་གཞུང་གཏོར་ག་སླེབས་ཡས་དེ། སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱག་ཡས་དེ། རེད་བ། བོད་མི་མང་གི་སེམས་པ་ནང་ལ་བརྗེད་ཀྱི་མ་རེད་ད། དངོས་གནས་བརྗེད་ཀྱི་མ་རེད། རེད་བ། འདི་ངས་ལབ་སོང་བསམ་པ་བྱེད་ཤོག་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་ད་ལྟ་མི་500ཁྲིད་ཡོད་ན་འདྲ། 600ཁྲིད་ཡོད་ན་འདྲ། ང་ཚོའི་གི་བསམ་པ་ལ་ཁྱོད་རང་ཚོ་མི་20ལས་ལྷག་ག་མི་འདུག་མི་20ལས་ལྷག་ག་མི་འདུག་འགོ་ཁྲིད་དེ་ངས་ཁྱོད་རང་ཚོ་མི་20གི་འདོད་པ་མ་ཁེངས་ནས་སྤོ་རྨོ་ཚང་མ་བེད་སྤྱོད་བྱས་ནས་རེད་བ། རྡ་རམ་ས་ལ་ལ་བསྐོང་རྒྱུ་ཅིག་ཡིན་པ་བོད་མི་མང་གིས་ངོས་འཛིན་བྱེད་ཀྱི་རེད། རེད་བ། དེ་མ་ཚད་ཁྱོད་རང་ཚོ་ད་ག་རེ་བྱས་སོང་། སྤོ་རྨོ་དེ་འདྲའི་ས་ཐག་རིང་པོ་ནས་ཁྲིད་ནས་མི་འདོད། ནམ་རྒྱུན་འདི་ནས་ཉོ་ཆ་རྒྱག་ག་འགྲོ་ཡ་ལ་སྤུ་གུ་བཏང་དགོས་ཡ་དང་དེ་འདྲའི་གི་གནད་དོན་གྱི་དེ་འདྲའི་གི་ལོ་སླེབས་ཚར་བའི་གི་སྤོ་རྨོ། ད་ཁ་སང་རྨོ་ཅིག་ག་བྱས་རིག་སོང་བ། རྒན་སུས་འཁྱེར་གི་རེད། རྨོ་དེ་གི་གནས་སྟངས་ག་རེ་ཡིན་མེད། རྨོ་དེ་གི་གནས་སྟངས་ག་རེ་ཡིན་མེད་དེ་སུས་འགན་འཁྱེར་གི་རེད། རེད་བ། ད་ད་ལྟ་དུས་ཚོད་དེ་ལ་དངོས་གནས་ཁོ་རང་སྤྱི་འཐུས་རྣམ་པ་ཚོ་ལ་ཞུ་རྒྱུ་ལ་ཁྱོད་རང་ཚོ་གི་སྲོག་ཉེན་ཁ་ལ་འདུག་རེད་བ། བདེན་སྲུང་གི་ག་རེ་ཁྱོད་རང་ཚོ་གི་དྲི་བ་བཀོད་དགོས་ཡ་དེ་བདེན་སྲུང་ལ་བཀོད་དགོས་འདུག་བདེན་སྲུང་གི་གྲ་སྒྲིག་ག་འདྲ་བྱེད་དོ། རེད་བ། ཁྱོད་རང་ཚོ་གི་སྲོག་དེ་སྲུང་སྐྱོབ་བྱེད་ཐུབ་ས་རེད་ཐུབ་ས་མ་རེད། ཁྱོད་རང་སྤྱི་འཐུས་རྣམ་པ་ཚོ། དངོས་གནས་ཁོ་རང་ཁ་སང་ཉེན་བརྡ་བཏང་ཚར་སོང་། ད་ད་རིང་དྲག་སྤྱོད་ཀྱི་ལས་ཀ་བྱེད་ཀྱི་ཡིན། སྤྱི་འཐུས་རྣམ་པ་ཚོ་ཁྱོད་རང་ཚོ་དམིགས་བསལ་གྱི་ཨ་ནི་དགེ་འདུན་པ་སྤྱི་འཐུས་རྣམ་པ་ཚོ་མཁན་པོ་དང་དགེ་འདུན་པ་ཚོ་གི་ཁྱོད་རང་ཚོ་ལ་དྲག་སྤྱོད་ཀྱི་ལས་ཀ་བྱེད་ཀྱི་ཡིན། ད་རིང་མཐར་སྐྲོད་བཏང་གི་ཡིན་ལབ་ནས་རེད་བ། བཙན་བྱོལ་སྤྱི་ཚོགས་ཀྱི་སྡིངས་ཆ་དེ་ང་ཚོ་ད་ལྟ་ག་ལབ་དགོས་རེད། ངོ་དེབ་དང་ཨ་ནི་སྡེ་བ་ལ་དྲ་རྒྱ་ག་ལ་དངོས་གནས་ཁོ་རང་བརྒྱུད་སྐུལ་བྱས་ནས་ཁྱོད་རང་ཚོ་ཏག་ཏག་བཟོ་གི་ཡིན་ལབ་ནས་ད་རིང་མཐར་སྐྲོད་བཏང་གི་ཡིན་ལབ་ཀྱི་འདུག་ད། རེད་བ། དེ་འདྲའི་གི་ཉེན་ཁ་འདུག་ད་ཁྱོད་རང་ཚོ་ལ་སྲོག་ལ་ཉེན་ཁ་འདུག་དངོས་གནས་ཁོ་རང་ང་ནི་སེམས་ཁྲལ་སླེབས་ཀྱི་འདུག་དྲང་པོ་ལབ། རེད་བ། མི་དེ་ཚོ་མིག་བཙུམ་ནས་སླེབས་བཞག་རྒྱུ་ཅིག་དང་། ཨ་ནི་མགོ་སྐོར་གཡོག་ནས་སླེབས་བཞག་རྒྱུ་ཅིག་ཡིན་དུས་ཙམ་པ་ལ་མི་དེ་ཚོ་ལ་དངོས་གནས་ཁོ་རང་བཟོ་ལྟ་མེད་ཐག་ཆོད་རེད་ཤག་རེད་བ། ད་VIP གི་ས་ཆ་ལ་རེད་བ། མདུན་ལ་ཁ་སང་ཁོང་ཚོ་ཚོགས་ནས་མདུན་ལ་སུ་བཞག་འདུག་འཛམ་བུ་གླིང་འདིའི་སྟེང་ལ་བོད་པ་ནང་གི་དྲི་མ་བོད་པ་ཡིན་པ་གི་དྲི་མ་བཅས་མེད་སྐྱོ། ཤར་མོ་འདྲེས་བསྡད་སྐྱོ་ཅིག་དང་རེད་བ། ཤར་པའི་མི་རིགས་ཀྱི་ཞབས་འདྲེན། བོད་པའི་མི་རིགས་ཀྱི་ཞབས་འདྲེན། བོད་པའི་གི་དྲི་མ་བཅས་མེད་སྐྱོ། རེད་བ། ཁ་ནས་ཚིག་ངན་རིགས་ངན་ཚད། སྡུག་རིགས་སྡུག་ཚད། སྨོན་ལམ་སྡུག་རིགས་སྡུག་ཚད། འདི་ལས་སྡུག་ག་མེད་སྐྱོ་ཅིག་བོད་པ་གི་དྲི་མ་ཅི་ཡང་མེད་སྐྱོ། ཤར་མོ། སྨྱོན་མ་དེ་ཕ་གི་བཞག་འདུག་བ། མདུན་ལ་བཞག་འདུག་བ། ད་འདོད། མདུན་ལ་མི་རྒས་བསྡད་སྐྱོ་གི་ནང་ལ་འོ་འདི་བཞག་འདུག་བ། ད་ཁོང་ཚོའི་འགོ་ཁྲིད་དེ་འདྲ་འདྲ་བོ་རེད། ང་ཚོ་བོད་པའི་གི་རྩ་དོན་ལ་ཕན་གྱི་རེད་པས། ད་ཁོང་ཚོའི་འགོ་ཁྲིད་དེ་འདྲ་རེད། ད་རྒན་གོག་དེ་ཚོ་སྙིང་རྗེ་ཁག་ཏུ་ཡོད་ས་རེད། རྒན་གོག་དེ་ཚོ་མི་ཚེ་གཅིག་ལ་རོ་ཡ། དེ་འདྲས་ཀྱི་ཚིག་རྩུབ་དང་ཕྲ་མ་དང་དེ་འདྲས་ཀྱི་ལས་ཀ་བྱེད་མྱོང་མེད་སྐྱོ་རྒན་གོག་མང་པོ་ཡོད་ཀྱི་རེད། ད་དེ་ཚོ་གི་འགོ་ཁྲིད་དེ། VIP གི་གྲས་ནང་ལོགས་ལ་ཤར་མོ་སྨྱོན་པ་འདི་བཞག་ཡོད་ད། ད་འདི་གི་ང་ཚོ་མི་མང་ལ་བདེ་སྡུག་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཐུབ་རེད་པས། དེ་འདྲ་འདྲ་བོ་ཅིག་བབས་ས་མེད་སྐྱོ་དེ་འདྲས་ཅིག་ལ་ས་ལ་བབས་ནས་རེད་བ། ཐ་ན་སྤུ་གུ་དང་སྐྱེ་དམན་ཡན་ཆད་ནས་ཤི་བ་ཤོར་ལ་ནི་ངའི་སྐྱེ་དམན་དང་སྤུ་གུ་ཡན་ཆད་ནས་ཁྱོད་རང་བདག་དགོས་རེད། ནད་པ་ཆགས་དགོས་རེད། ཁོའི་ཚབ་ལ་དེ་འདྲས་ལ་དེ་ངེད་ཀྱི་མི་དེ་འདྲས། ད་ཁོ་ཚོ་འགོ་ཁྲིད་བྱེད་བསྡད་ཡོད་ད། ཁོ་ཚོས་ཀྱི་གོ་ས་ག་འདྲས་སྤྲད་དོ། མདུན་ལ་བཞག་ནས། ད་ང་ཚོ་བོད་སྤྱི་པ་ལ་ག་རེ་ཕན་གྱི་རེད། ཕན་གྱི་མེད་པའི་གི་རྟགས་མཚན་གསལ་པོ་འདི་རེད། རེད་བ། ཨ་ནི་དེ་བ་ལ་ཚོགས་པ་ཡིན་མདོག་མདོག་བྱས་ནས་མི་འདུག་བས། གཅིག་གི་ཚོགས་པའི་གི་མི་དེ་འདྲས་ག་དུས་ཡིན་ན། རེད་བ། ག་དུས་ཡིན་ན་རྙོག་དྲ་ཡོད་ས་ཚང་མ་ལ་ཡོད་འཛོམས་བསྡད་སའི་གི་མི་དེ་ཚོ་ཚང་མ་སླེབས་འདུག་བ། སྒང་ལ་བསྡད་མཁན་དེ་ཚོ། བེད་སྤྱོད་རང་རེད་ད། ཆབ་སྲིད་ཀྱི་བེད་སྤྱོད་རང་བྱེད་ཡ། རེད་བ། ད་ངའི་བསམ་ལ་ངས་ཀྱི་ད་ལྟ་ད་ཁྱོན་བསྡོམས་ནས་བཤད་པ་ར་ཅིག་ཡིན་ན། ད་ལྟ་དེ་ལ་སྤྱི་འཐུས་རྣམ་པ་ཚོ་དེ། རེད་བ། དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་སྤྱི་འཐུས་རྣམ་པ་དེ་ཚོ་དངོས་གནས་ཁོ་རང་མི་རིགས་དང་རྒྱལ་ཁབ་དང་སོ་སོ་ལ་ལ་རྒྱ་རྒྱལ་ཁབ་ལ་ལ་རྒྱ་ཡོད་མཁན་གྱི་མི་དེ་འདྲས་སྐད་ཆ་བཤད་ཡོང་དུས་དྲི་བ་བཏང་ས་ལ་དྲི་བ་བཏང་བཀར་ས་ལ་བཀར། རེད་བ། དེ་འདྲའི་གི་ ལས་འགུལ་སྤེལ་བསྡད་མཁན་གྱི་སྤྱི་འཐུས་དེ་ཚོ། ང་ཚོ་རྡ་རམ་ས་ལ་ལ་ཡོད་བསྡད་པའི་གི་སྒྲིག་འཛུགས་འདི་ལ་དགོས་ཡ་མེད་སྐྱོ་གི་མི་ཆགས་བསྡད་ཡོད་ས་རེད་བ། སུའི་གོ་དོན་འགྲུབ་དགོས་རེད། རྒྱ་མི་གིས་ང་ཚོ་རྡ་རམ་ས་ལ་འདི་ལ་ག་རེ་བརྩི་དགོས་རེད། འོ་འདི་རྒྱ་མི་གིས་ང་ཚོ་རྡ་རམ་ས་ལ་འདི་ལ་ལྟ་སྟངས་ག་འདྲས་ཡོད་རེད། རྡ་རམ་ས་ལ་འདི་ག་རེ་ཆགས་ཡ་ལ་འདི་ཁོང་ཚོ་སྒུག་བསྡད་ཡོད་རེད། འདི་གི་ལས་ཀ་བྱེད་མཁན་དེ་སུ་རེད་དོ། དབུས་བོད་མིའི་སྒྲིག་འཛུགས་འདི་ལ་འདི་འདྲས་ཀྱི་ཐབས་ཅིག་གི་གནོད་སྐྱོན་བྱེད་མཁན་དེ་སུ་རེད་དོ། ང་རང་ཚོ་མི། ཞི་ཅིན་ཕིང་རྡ་རམ་ས་ལ་ལ་སླེབས་ནས་ངོ་རྒོལ་རྒྱག་ག་ཡོང་གི་མ་རེད་ད། ཞི་ཅིན་ཕིང་གིས་མི་བཏང་གི་རེད་ད། ཧ་གོ་དགོས་རེད་འདི། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་ཞི་ཅིན་ཕིང་གིས་བཏང་བཞག་རྒྱུ་གི་མི་དེ་འདྲས་ཡིན་ན། ང་ཚོ་གི་སྤྱི་འཐུས་རྣམ་པ་ཚོ། རེད་བ། སྐུ་ཅག་ལ་ཉེན་ཁ་ཡོད་ཐག་ཆོད་རེད་ད། འདི་གི་འགན་འདི་བདེན་སྲུང་གིས་འཁྱེར་གྱི་རེད་པས། བདེན་སྲུང་གིས་ཁྱོད་རང་ཚོ་ལ་ཡི་གེ་སྤྲད་ནས། ཁྱོད་རང་ཚོ་གི་སྲོག་དེ་ལ་ཉེན་ཁ་མེད་ལབ་ནས་ཡི་གེ་དེ་འདྲས་མར་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། དངོས་གནས་ག་རེ་ཡིན་ན་ཡོང་གི་རེད་ད། མི་དེ་ཚོ་གིས་བཤད་ཚར་སོང་ད། ཁྱོད་རང་ཚོ་ཏག་ཏག་བཟོས་ཀྱི་ཡིན་ལབ་ནས། ཁྱོད་རང་ཚོ་བཞག་གི་མེད། ད་རིང་མཐར་སྐྲོད་བཏང་གི་ཡིན་ལབ་ནས་བཤད་སོང་ད། ངས་བསྟན་འཛིན་ཡེ་ཤེས་ཀྱི་ལབ་ཡིན་ད། སང་ཉིན་གནངས་ཉིན་སྡེ་བ་སྤྱི་འཐུས་གཅིག་ལ་གཅིག་ཆགས་ཡོད་ན། གཞི་རིམ་མི་མང་གི་མིང་འཁྱེར་ནས་སྤྱི་འཐུས་རྣམ་པ་ཚོ་ལ་སྲོག་ལ་ཉེན་ཁ་ཐུག་ཡོད་ན། འདི་གི་འགན་དེ་བདེན་སྲུང་འཁྱེར་དགོས་རེད་ད། དེ་འདྲའི་བདེན་སྲུང་གི་ཡི་གེ་སྤྲད་མ་ཐུབ་ནས་འགན་འཁྱེར་མ་ཐུབ་པ་ར་ཅིག་ཡིན་ན་བདེན་སྲུང་གི། ད་རིང་འདི་ལ་སྤྱི་འཐུས་ཚོགས་ཡ་ཡོད་མ་རེད། ཁོ་རང་ཚོ་གི་དམིགས་ཡུལ་ཁོ་རང་། རེད་བ། ཁོ་རང་ཚོ་གི་དམིགས་ཡུལ་དེ་ད་རིང་འདི་ངོ་རྒོལ་རྒྱག་ཡ་དེ་ཕྱོགས་གཅིག་ནས་སྤེན་པ་ཚེ་རིང་ལ་དྲི་བ་མང་པོ་ཅིག་བཀག་ཡ་རེད། སྤེན་པ་ཚེ་རིང་ལ་ད་རིང་དྲི་བ་དྲི་དུས་ཙམ་པ་ལ་བཀག་ཡ་རེད། འདི་གཅིག་རེད། རེད་བ། ད་དེ་འདྲའི་གི་འདོད་པ་ཡོད་པ་ར་ཅིག་ཡིན་ན་རེད་ད། སྤྱི་འཐུས་གྲོས་ཚོགས་འདི་སྒོ་རྒྱབ་དགོས་རེད་ད། ཚོགས་ཡ་ཡོད་མ་རེད་ད་རིང་འདི་ལ། ཨ་ནི་སྤེན་པ་སང་ཉིན་དེ་ལ། ཁོ་རང་ཚོ་གི་གཞིས་ཆགས་ནང་ལོགས་ལ། སློབ་གྲྭ་ཡིན་ན་འདྲ། སྨན་ཁང་ཡིན་ན་འདྲ། རེད་བ། ཁོ་རང་ཚོ་གི་གཞིས་ཆགས་ནང་ལོགས་ལ། ཐག་གཅོད་འདི། འགག་འགྲོ་དུས་ཙམ་པ་ལ་ཁོ་རང་ཚོ་ལ་ཡོང་ཁུངས་འདི་ཟ་ཡ་བཏུང་ཡ་འདི་མེད་པ་ཆགས་འགྲོ་དུས་ཙམ་པ་ལ། ཨ་ནི་གཞི་ནས་ཧ་གོ་གི་རེད། སྤྱི་འཐུས་གྲོས་ཚོགས་འདི་ཚོགས་ཡག་པོ་བྱས་ནས་ཚོགས་བཅུག་དགོས་དང་མ་བཅུག་རེད་བ། ད་རིང་འདི་ལ་བ་ཇེཊ་སིས་ཊམ་འདི་ཚོ་ཡག་པོ་བྱས་ནས་ཡར་འགྲོ། རྩིས་སྤྲོད་རྩིས་ལེན་འདི་ཚོ་ཏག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 ་མ་འགྲོ་བ་ར་ཅིག་ཡིན་ན། འདི་གི་གྱོང་གུན་འདི། ཨ་ནི། སྤོ་རྨོ་ད་ལྟ་གཞིས་ཆགས་ལ་བསྡད་བསྡད་མཁན་གྱི་མི་འདི་ཚོ་ལ་རག་གི་ཡོད་པ་འདི། ཁོ་རང་ཚོ་ཧ་གོ་གི་ཡོད་མ་རེད། ཁོ་རང་ཚོ་རྐང་པ་ལ་སྟ་རེ་གཞུ་ག་སླེབས་པ། ད་རིང་འདི་སྤྱི་འཐུས་གྲོས་ཚོགས་མ་ཚོགས་པ་བྱས། ཚོགས་མ་ཐུབ་པའི་དབང་དུ་བཏང་ན། ཁྱོད་རང་ཚོ་གིས་ངོ་རྒོལ་བརྒྱབ་ནས། སྲོག་ལ་ཉེན་ཁ་གི་དེ་འདྲས་ཀྱི་དམ་གྱིས་སྤྲད་པ་ར་ཅིག་ཡིན་ན། མྱང་ཡ་དེ་ཁོ་རང་ཚོ་ད་ལྟ་ཡོང་བསྡད་མཁན་གྱི་མི་དེ་ཚོ་ཚང་མ་མཉམ་དུ་ལ་བོད་མི་མང་བརྒྱ་ཆ་90་དེ་མྱང་གི་ཡོད་རེད་ད། བརྒྱ་ཆ་1་གི་སླེབས་ཡོད་མ་རེད་ད། དེ་ལ་ད་ལྟ་བརྒྱ་ཆ་1། རེད་བ། ད་ལྟ་དེ་ལ་ཡོང་བསྡད་རྒྱུ་དེ་ཚོ་མི་དེ་ཚོ་རེད་བ། ཁོང་ཚོའི་གི་བྱས་རྗེས་ལ་བལྟས་ནས། མི་བརྒྱ་ཆ་99་ནང་དེ། འཚོ་རྟེན་ལ་དཀའ་ངལ་ཆགས་འགྲོ་གི་ཡོད་རེད་ད། ད་རིང་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ན། ཁྱེད་རང་ཚོ་དེ་ལ་གཅིག་རྡ་རམ་ས་ལ་ལ་འགྲོ་ཤག་ད་ད་རིང་དཔེ་ཡག་པོ་རེད། གཅིག་རེད་གཉིས་རེད་བསམ་ནས་བསྡད་ཀྱི་ཡོད་ན། འོ་ཡ། དཀའ་ངལ་འདི་ཚང་མ་ལ་བཟོ་གི་རེད་ད། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ན་ང་ད་རིང་། ཁོང་ཚོ་གཅིག་དེ་ལ་ཐག་གཅོད་ཅིག་བྱས་ནས་མར་བཏོན་མ་ཐུབ་བར་དུ། ཡང་མེད་ན་བདེན་སྲུང་གི་དེ་ལ་སྲོག་ལ་ཉེན་ཁ་མེད་ལབ་ནས་སྐུ་སྲུང་བ་སྐད་བཏང་ནས། རེད་བ། དམག་མི་སྐད་བཏང་། པུ་ལིས་སྐད་བཏང་ནས་མི་འདོད། དེ་འདྲའི་གི་སྲུང་སྐྱོབ་མེད་ན། སོར་ཏོ་གང་ཡར་འགྲོ་ཡ་ཡོད་མ་རེད། ད་རིང་དངོས་གནས་ལ་ཡིན། ང་རང་གི་བསམ་ཚུལ་འདྲ་བོ་ཅིག་བྱེད་པ་ར་ཅིག་ཡིན་ན། སྤྱི་པ་ལ་ཞབས་ཕྱི་ཞུ་མཁན་མི་དགོས་རེད་མ་གཏོགས། ཁྱོད་རང་ཚོ་ང་ཚོ་དེ་ལ་མི་གཅིག་སྤྱི་པ་ལ་ཞབས་ཕྱི་ཞུ་མཁན་སྤྱི་འཐུས་རྣམ་པ་གཅིག་གི་ཚེ་སྲོག་ལ་བར་ཆད་འགྲོ་བ་ར་ཅིག་ཡིན་ན། བོད་རྒྱལ་ཁབ་ལ་གྱོང་རག་གི་ཡོད་རེད་ད། མི་རིགས་ལ་གྱོང་རག་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་བདེན་སྲུང་གི་ད་རིང་དེ་ལ་ཡི་གེ་སློང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་མ་ཚད་ད་ད་ལྟ་ཉེ་ཆར་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ད་ལྟ་ཉེ་ཆར་ད་བརྟན་བཞུགས་བསྐྱར། ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དངོས་གནས་ཁོ་རང་ང་རང་ཚོ་གི་གོང་ས་མཆོག་མཇལ་དུས་ཙམ་པ་ལ་ཚང་མ་སེམས་པ་སྐྱོ་བསྡད་ཡ་ཅིག་དང་། རེད་བ། གོང་ས་མཆོག་དེ་འདྲའི་ཅིག་ད་དགུང་ལོ་བགྲེས་པོ་ཕེབས་པ་ཚ། ཨ་ནི་དེ་འདྲའི་གི་ཅིག་ད་འདོད་གོང་ས་མཆོག་ལ་སྐྱ་སེང་པོ་བཟོས་ནས་བརྟན་བཞུགས་བསྐྱལ་ཡ་ལ་སོགས་པ་དང་། ད་འདོད་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཅིག་མི་འདུག་བས། དེ་འདྲའི་གི་ད་ལྟ་འཆར་གཞི་བཏོན་བསྡད་མཁན་དེ་ཚོ། ཁྱེད་རང་ཚོ་གོང་ས་མཆོག་ལ་རྩེད་མོ་རྩེ་སྐྱོར་འདྲ་བོ་ཅིག་ཚོར་གི་འདུག་ད། ང་ནི་ཁ་ཐུག་ཡིན། གོང་ས་མཆོག་ག་ལ་ཐུག་སོང་ན་འདི་ལས་ལྷག་ག་ཅིག་སུ་བཅས་མེད་རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ནས་ཡང་ཚིག་རྩུབ་པོ་ཁ་ཤས་ཅིག་ཤོར་གི་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཉན་ཤེས་པ་ར་ཅིག་ཡིན་ན་རེད་བ། ཉན་ཤེས་པ་ར་ཅིག་ཡིན་ན་ད་ཐུགས་རྗེ་གཟིགས། སོ་སོ་ནང་མི་ཅིག་ལ། སོ་སོ་ནང་ཅིག་ལ་ཕ་ཅིག་ཡོད་ན། ཕ་དེ་གཤག་བཅོས་གྲུབ་ནས། ཉུང་ཤོས་ལ་ཟླ་བ་གསུམ་ལྟ། རེད་བ། སྙུང་གཞི་བཞེས་ཡོད་ན། སོ་སོ་ནང་གི་ཕ་དེ་སྙུང་གཞི་བཞེས་ཡོད་ན། ཟླ་བ་གསུམ་བཞི་ཅིག་ད་ངལ་གསོ་ག་ལ་བཞག་གི་རེད་བ། ད་ག་རེ་རེད། ད་ག་རེ་རེད། སྐད་ཆ་ག་རེ་བཤད་དགོས། Voice of America གི་ཚེ་རིང་སྐྱིད་ཀྱིས་གོང་ས་མཆོག་བེད་ཁོ་རང་བདེ་པོ་ཐང་པོ་རེད་ཤག་ག་རེ་ལབ་ཡ་ཐབས་ཤེས་བྱེད་དགོས། མི་མང་ལ་ག་རེ་མགོ་སྐོར་གཡོག་ཡ་ཐབས་ཤེས་བྱེད་དགོས། གོང་ས་མཆོག་སྐྱོར་མི་དགོས་པའི་ཐོག་ནས་ཕེབས་ཐུབ་ཀྱི་འདུག་ལབ་ཡ་དང་གཅིག་ཨ་ནི་དེ་དང་མཉམ་དུ་ལ་ད་གོང་ས་མཆོག་དང་འབྲེལ་བའི་ཐོག་ནས་བརྟན་བཞུགས་བསྐྱལ་ཡ་དང་འདི་ཚོ། དངོས་གནས་གོང་ས་མཆོག་བརྟན་བཞུགས་ཅིག་དང་གོང་ས་མཆོག་གཏན་དུ་བཞུགས་ཡས་ཀྱི་སེམས་པ་གཏིང་ནས་དེ་འདྲས་ཀྱི་བརྟན་བཞུགས་བསྐྱལ་དགོས་བསམ་ན་གོང་ས་མཆོག་ལྷོད་ལྷོད་བཞག་ཡ་དེ་རེད། གོང་ས་མཆོག་ལ་མི་མང་གི་མཇལ་ཁ་མེད། ཟླ་བ་བཞིའི་རིང་ག་ལ། ཟླ་བ་གསུམ་རིང་ག་ལ། རེད་བ། ལོ་གཅིག་རིང་ག་ལ། མི་མང་གི་མཇལ་ཁ་སུ་བཅས་མེད། གོང་ས་མཆོག་གི་མཛད་རིམ་གང་དགོས་ཅིག་མེད། རེད་བ། བདུན་ཕྲག་གཉིས་གཉིས་གསུམ་གསུམ་ལ་ང་ཚོའི་གི་བདུན་ཕྲག་རེ་རེ་ལ་ང་ཚོ་གོང་ས་མཆོག་ཞབས་སྐོར་ཕེབས་བསྡད་སྐྱོར་དང་གོང་ས་མཆོག་བདེ་བ་ལ་ཅིག་འཕྲོད་བསྟེན་འདི་ཚོ་ཡག་པོ་ཡོད་ལབ་ནས་ང་ཚོའི་གི་འདི་པར་འདི་ཚོ་གོང་ས་མཆོག་གི་འདི་ག་ལ་བླུགས་ཡོང་གི་ཡིན། མི་མང་ལ་འདི་ག་མ་གཏོགས་མཇལ་ཁ་མེད། རེད་བ། ཟླ་བ་གཅིག་ལ་ཐེངས་གཅིག་འཛམ་བུ་གླིང་ལ་བླ་ཆེན་ཁག་མང་པོ་ཡོད་རེད། དཔེར་ན་ཡེ་ཤུ་གི་པོབ། སྒེའུ་ཁུང་ནང་ནས་མར་ཐོན། ཕྱག་ཨེ་འདྲས་ཅིག་བརྐྱངས་སྐར་མ་བདུན་རིང་ག་ལ་བཞུགས་ཀྱི་རེད། མི་མང་ལ་འདི་འགྲིག་གོ་རེད། གོང་ས་མཆོག་གི་ཉིན་རེ་གི་སྐུ་པར་མེད་ན་བདུན་ཕྲག་རེ་རེ་ལ་གོང་ས་མཆོག་གི་ད་རིང་དེ་ལ་འཕྲོད་བསྟེན་གྱི་ཐོག་ནས་ཨབ་ཌེཊ་བྱེད་ཡས་ཡིན་ན་འདྲ། རེད་བ། དེ་ཚོ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་བ། དེ་འདྲ་བྱེད་པ་ར་ཅིག་ཡིན་ན་མི་མང་འདོད་པ་ཁེངས་གོ་རེད། མི་མང་སུ་གིས་གོང་ས་མཆོག་ལ་རེད་བ། ཨོ་གོང་ས་མཆོག་ལ་བརྟན་བཞུགས་བསྐྱལ། ཨོ་གོང་ས་མཆོག་མར་ཕེབས་དགོས་རེད། གོང་ས་མཆོག་ཅིག་དེ་ལ་ཡང་མི་མང་མཇལ་འཕྲད་བྱེད་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། མི་མང་ལ་འདོད་པ་ཡོད་མ་རེད་ད། མི་མང་ལ་གོང་ས་མཆོག་ལྷོད་ལྷོད་བཞུགས་ནས་མི་འདོད། བི་ཌིའོ་ཡིན་ན་འདྲ། བདུན་ཕྲག་རེ་རེ་ལ་བི་ཌིའོ་ཡིན་ན་འདྲ། གོང་ས་མཆོག་ཞབས་སྐོར་ཕེབས་བསྡད་སྐྱོར་དང་གོང་ས་མཆོག་གི་སྐུ་གཟུགས་འཕྲོད་བསྟེན་ལ་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲས་ཀྱི་སྐུ་པར་དེ་འདྲས་མི་མང་ལ་སྟོན་ན་འགྲིག་གོ་རེད། ཟླ་བ་རེ་རེ་ལ་ཞལ་མཇལ་རེ་རེ་བྱས་མི་མང་བར་ལ་བཞག་གཅིག་གཅིག་མཇལ་ཁ་ཡོང་དགོས་མི་དགོས་པའི་ཐོག་ནས་གོང་ས་མཆོག་ལ་མང་པོ་བྱེད་ཡ་ཡོད་རེད། ད་ཁྱོད་རང་ཚོ་སྐུ་སྒེར་ལ་བསྡད་དེ་ངེས་ཀྱི་དངོས་གནས་ལ་ཡིན་ད། རེད་བ། ཁྱོད་རང་ཚོ་ཡི་ད་གོང་ས་མཆོག་ལ་ངེད་ཀྱི་དད་པ་ཡོད་པ་ནང་བཞིན་ཁྱོད་རང་ཚོ་ཡི་དད་པ་ཡོད་ཀྱི་རེད། སང་ཉིན་དེ་ལ་གཅིག་ཆགས་པ་ར་ཅིག་ཡིན་ན་ང་མེད་ཁོ་མེད་ལབ་དགོས་ཡ་གི་གནད་དོན་དེ་འདྲ་ཆགས་ཀྱི་རེད་ད། ངས་ནི་བྱེད་རྒྱུ་མ་བྱུང་། ཁོ་ཡིས་བྱེད་སོང་། ཁོ་ཡིས་བྱེད་སོང་ལབ་ནས་ཕར་ཡར་ལ་སྤྲད་ཚུར་ཡར་ལ་སྤྲད་བྱེད་དགོས་ཡ་དེ་འདྲའི་གི་གནད་དོན་ཆགས་ས་རེད་ད། ཁྱོད་རང་ཚོ་གི་བྱེད་སྟངས་ཤེས་ན་མ་གཏོགས། བྱེད་སྟངས་ད་ལྟ་ནས་ད་ལྟ་ང་ཚོ་ག་དུས་ཡིན་ན་རྙོག་དྲ་ཅིག་ཆགས་ཚར་བའི་རྗེས་ལ་ང་མ་བརྫངས་ནས་རྙོག་དྲ་ཅིག་མ་ཡོང་སྔོན་ལ། རོ། ཆུ་མ་ཡོང་གོང་གི་རགས་ལབ་ཡ་དེ། འོ་འདི་གི་ཆེད་དུ་ང་ནམ་རྒྱུན་ནས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན་སང་ཉིན་ག་རེ་ཡོང་ཡ་རེད་ཤག་དེ་འདྲས་མ་ཡོང་བའི་གི་ཐོག་ནས། རོ། ང་སྐད་ཆ་བཤད་ཀྱི་ཡོད་ནམ་རྒྱུན་དུ། དེ་ཡིན་དུས་ཙམ་པ་ལ་རོ། ད་སང་ཉིན་དེ་ལ་ང་མེད་ཁོ་མེད་ལབ་ཡ་དེ་གི་གནད་དོན་ཆགས་མ་སྲིད་པ་མ་རེད་ད། གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས། རོ། འཛམ་བུ་གླིང་གི་ས་ཆ་འདིའི་སྒང་ལ་རོ། བོད་པ་ཡིན་ལབ་མཁན་ཚང་མས་ཀྱི་དྲ་རྒྱའི་ཐོག་ནས་སྐད་ཆ་བཤད་ཀྱི་འདུག་རོ། གོང་ས་མཆོག་ལྷོད་ལྷོད་བཞག་རོགས་གྱིས། གོང་ས་མཆོག་སྐུ་ཅིག་ད་ལྷོད་ལྷོད་བཞག་རོགས་གྱིས། ཁྱོད་རང་ནང་གི་པ་ཕ་ཅིག་ཡིན་ན། དགུང་ལོ་90་ལ་སླེབས་ཚར་ཡོད་ན། ད་འདོད་ལས་ཀ་སྤྲད་ཡས་ཡིན་པས། ད་ལྷོད་ལྷོད་བཞག་གི་ཡིན་པས། སུ་གཅིག་གིས་ལས་ཀ་སྤྲད་ཀྱི་མ་རེད། ནང་ལ་པ་ཕ་ལོ་90་བྱེད་རྒྱུ་ཅིག་ཡིན་ན། རེད་བ། ད་གོང་ས་མཆོག་ག་རེ་ཨ་ནི། ཁྱོད་རང་ཚོ་གི་རྩེད་མོ་རྩེ་ཡ་འདྲ་བོ། ད་དགུང་ལོ་རྒས་པོ་ཆགས་ཡོད་དུས་ཙམ་པ་གོང་ས་མཆོག་ད་ཅིག་རྒན་གོག་ཆགས་ཤག་བསམ། ད་གང་རེད་ང་ཚོས་ག་རེ་བྱེད་ཀྱི་ཡིན་བསམ་ཡ་གི་མི་མང་ལ་བརྡ་འདི་བཏང་གི་ཡོད། དཀོན་མཆོག་གསུམ་ལ་ཡིན་ད། སེམས་པ་གཏིང་ནས་འདི་ང་ཆབ་སྲིད་དང་གང་དགོས་ཀྱི་འབྲེལ་བ་མེད་ད། ཐུགས་རྗེ་གཟིགས། ད་ལྟ་ང་ཞུ་བ་མ་གཏོགས་གང་དགོས་ཀྱི་རྒྱབ་མི་འདུག་དངོས་གནས་ཁོ་རང་སེམས་པ་ནང་ནས། དངངས་སྐྲག་སྐྱེ་གི་འདུག་སྐྱོ་ལང་ལང་ཅིག་སླེབས་ཀྱི་འདུག་རོ། མིག་ཆུ་བཏང་བྱེད་པ་ར་ཅིག་ཡིན་ན་ཡང་སྡེ་བ་ལ་མིག་ཆུ་བཏང་བྱེད་དུས་ཙམ་པ་ལ་ཡང་བེད་སྤྱོད་ལོག་པ་བྱེད་ཀྱི་རེད། དཀོན་མཆོག་གསུམ་ཚེ་ཚོ། སྙིང་ནང་ནས་ཁྲག་གི་མིག་ཆུ་ཐོན་པ་ནང་བཞིན་ཐོན་གྱི་འདུག་ད། ཁ་སང་གོང་ས་མཆོག་ཡི་གེ་ལ་གསུང་ཆོས་སྐབས་ལ། བློ་ག་ཚོད་རྒྱག་གི་འདུག་ཞེ་ས་མ་རྒྱག་ན། དེ་འདྲའི་སྐུ་བཞེངས་ནས་པད་མུ་ཀ་ལ་ལྗིད་ཁོག་ག་ཚོད་སྤྲད་སོང་། དཀོན་མཆོག་གསུམ་ལ་ཡིན་ད། ངེད་ཀྱིས་མིག་ཆུ་བཏང་བྱེད་ག་བྱེད་དཀོན་མཆོག་གསུམ་མིག་ཆུ་ཤོར་ཡ་སྐད་ཆ་རེད། ང་ཚོ་བོད་པ་ཚང་མས་གོང་ས་མཆོག་མཇལ་དུས་ཙམ་པ་ཁ་སང་ང་ཨི་ཏི་ཀ་ལ་གོང་ས་མཆོག་མཇལ་དུས་ཙམ་པ་ལ་ངའི་མདུན་མི་ཚང་མ་ངུ་ངེས་རེད་ཤག་རོ། སྐད་རྒྱག་ནས། དེ་འདྲའི་གི་སྐྱོ་སྣང་ཅིག་དང་། དེ་འདྲའི་གི་སྐྱོ་ལྷང་ལྷང་ཅིག་མི་འདུག་ད། སོ་སོ་གི་མི་ཚེ་ནང་ལ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་དེ་དེ་འདྲའི་དགུང་ལོ་བགྲེས་པོ་ཆགས་འགྲོ་གི་འདུག་བསམ་ནས་སེམས་ཁྲལ་ལས། དཀོན་མཆོག་གསུམ་དེ་འདྲས་ཅིག་གི་སེམས་ཁྲལ་ང་ཚོ་མི་མང་ཚང་མ་ང་གཅིག་པོ་མ་རེད་ད། ང་ཚོ་མི་མང་ཚང་མ་90%་གི་རེད་བ། སེམས་པ་ནང་ལ་ད་ག་རང་ཚོར་བ་སླེབས་ཀྱི་ཡོད་རེད། འདི་ཡིན་དུས་ཐུགས་རྗེ་གཟིགས། ད་ལྟ་དངོས་གནས་ཁོ་རང་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གོང་ས་མཆོག་ལ་ལྷོད་ལྷོད་བྱས་ནས་བཞག་དགོས་ཡ་ཅིག་དང་། དངོས་གནས་ཁོ་རང་ང་རང་ཚོ་རོ་བོད་རྒྱལ་ཁབ་དང་མི་རིགས་འདི་གི་རྩ་དོན་འདི་རོ་ད་ལྟ་གནས་དགོས་ཡ་ཅིག་དང་། གོང་ས་མཆོག་ལྷོད་ལྷོད་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ཁྱོད་རང་ཚོ་གོང་ས་ད་ལྟ་བྱེད་སྟངས་འདི་ལ་ལྟ་དུས་ཙམ་པ་གོང་ས་མཆོག་གི་ལོ་ནི་རྒས་ཚར་རེད། ད་རྒན་གོག་ཆགས་ཚར་རེད། ང་ཚོ་ག་རེ་བྱེད་ཀྱི་ཡིན་མདོག་མདོག་གི་རྣམ་འགྱུར་དེ་མི་ལ་སྟོན་པ་ར་ཅིག་ཡིན་ན། ཇོ་བོ་རིན་པོ་ཆེ་ཚོ། སང་ཉིན་དེ་ལ། གོང་ས་མཆོག་བདག་པོ་རྒྱག་མཁན་གསར་པ་དུས་མ་སྲིད་ཡོད་མ་རེད་ད། ཁྱོད་རང་ཚོ་ད་ལྟ་དེ་ལས་ཀ་འདི་ཚོ་བརྟན་པོ་ཞེ་པོ་ཅིག་ཡིན་བསམ། ང་ཚོ་མེད་ན་ང་ཚོ་ག་རེ་བྱེད་ཀྱི་ཡིན་བསམ་བསྡད་ཀྱི་ཡོད་ན། དངོས་གནས་ཁོ་རང་གོང་ས་མཆོག་འཛམ་བུ་གླིང་གི་བླ་མ་རེད། བདག་པོ་ག་ནས་ཡིན་ན་དོན་སྲིད་ཀྱི་རེད་ད། ཁྱོད་རང་ཚོ་གི་བྱས་རྗེས་དེ་འདྲས་བྱེད་བདེ་བ་ར་ཅིག་ཡིན་ན། ཁྲིམས་ལ་ཡི་འགྲོ་སྲིད་ཀྱི་རེད་ད། དངོས་གནས་ལ་ཡི། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ད་གོང་ས་མཆོག་གི་མི་ཚང་མ་སེམས་ཁྲལ་བྱས། གོང་ས་མཆོག་ཅིག་སྙུང་གཞི་གི་ཐོག་ལ་སྐད་ཆ་བཤད་སྡོད་དུས་ཙམ་པ་ལ་བསྟན་འཛིན་མགོན་པོ་ལགས་གད་མོ་ཤོར་གྱི་ཡོད་རེད། ད་ཁོ་འདྲ་བོ་དེ་འདྲས་གོང་ས་མཆོག་ལ་དེ་འདྲས་ཅིག་བྱུང་བ་ར་ཅིག་ཡིན་ན་ད་དགའ་གི་ཡོད་རེད་ད། གོང་ས་མཆོག་དེ་ག་དུས་མེད་པ་ཆགས་ཡོང་བསམ་ནས་སྒུག་བསྡད་མཁན་གྱི་མི་དེ་ཚོ་རེད། རེད་བ། ད་ད་ལྟ་ཡོད་བསྡད་མཁན་གྱི་མི་500་སླེབས་ཡོད། 600་སླེབས་ཡོད་ལབ་མཁན་དེ་ཚོ། གོང་ས་མཆོག་དེ་འདྲའི་སྙུང་གཞི་བཞེས་བསྡད་ནས། དེ་འདྲའི་གི་དུས་ཚོད་དེ་འདྲ་ལ། ཨ་ནི་གོང་ས་མཆོག་གི་སྙན་ཅོག་ལ་གནས་ཚུལ་ག་རེ་བཏང་ཡག་གི་འཆར་གཞི་བྱེད་ཀྱི་ཡོད་རེད། ད་འདི་མི་ནད་པ་ཅིག་ལ་ཕན་གྱི་རེད་པས་གནོད་ཀྱི་རེད་པས། འདི་ང་ཚོ་བསམ་བློ་བཏང་དགོས་རེད་བ། རྒྱ་ཆེ་ས་ནས་བསམ་བློ་བཏང་དགོས་རེད་བ། རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། རེད་བ། ད་གོང་ས་མཆོག་ལྷོད་ལྷོད་བྱས་ནས་བཞག་རོགས་བྱེད། ངས་སྙིང་གཏིང་གི་དཀོན་མཆོག་གསུམ་ཁྱོད་རང་ཚོ་ད་ལྟ་བར་དུ་གོང་ས་མཆོག་ད་ལྟ་ལྷོད་ལྷོད་བྱས་ནས་བཞག་པ་ར་བྱས་ན། ཁྱོད་རང་ཚོ་གི་ད་ལྟ་བར་དུ་ནོར་འཁྲུལ་ག་རེ་བྱས་ཡོད་ན། དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་གི་ནོར་འཁྲུལ་ག་རེ་བྱས་ཡོད་ན་ངེད་ཀྱི་བསྟན་འཛིན་ཡེ་ཤེས་ཀྱི་བརྒྱུད་ནས་ཁྱོད་རང་ཚོ་ལ་ཕོར་གིབ་ལབ་ཡོད་རོ། དགོངས་པ་དག་པ་བྱེད་འོ། ཁྱོད་རང་ཚོ་གོང་ས་མཆོག་ལྷོད་ལྷོད་བྱས་ནས་བཞག་དང་། དངོས་གནས་སེམས་པ་གཏིང་གི་སྐད་ཆ་ཡིན་ད། ཁྱོད་རང་ཚོ་གི་ནོར་འཁྲུལ་ག་རེ་བྱས་ཡོད་ན་ངས་དགོངས་པ་དག་འོ། ད་གོང་ས་མཆོག་ལ་མཛད་རིམ་མང་པོ་མ་བཟོས་རོགས་བྱེད། རོ། ད་རིང་ནས་བཟུང་རོ། ནམ་མཁའ་ཡ་ད་ས་གཞི་འདུག་ད་ཁྱོད་རང་ཚོ་སྐབས་ལ་སྡུག་ག་གང་སྐུ་ཅིག་ལབ་ཡ་མེད། ཁྱོད་རང་ཚོ་གོང་ས་མཆོག་ལྷོད་ལྷོད་བྱས་ནས་བཞག་ད། ངའི་རེ་བ་ཡིན། ང་བོད་པ་དཀྱུས་མ་གཅིག་མི་ཐེབས་ཆག་ཚ་ཤོས་གཅིག་གི་རེ་བ་ཡིན། ད་ངའི་སྒང་གི་མི་ཚང་མ་འཛམ་བུ་གླིང་འདིའི་སྟེང་ལ་བོད་པའི་གི་ནང་ནས་ང་མི་ཐེབས་ཆག་ཚ་ཤོས་རེད་བ། ང་མི་ཐ་མ་གཅིག་གི་རེ་བ་ཡིན། ངའི་སྒང་གི་ཚང་མས་གི་རེ་བ་ད་ག་རང་རྒྱག་གི་འདུག་ང་ད་ལྟ་བར་དུ་མི་མཐོང་ཚད་ཚང་མས་གི་རེད་བ། ཁོ་དར་ནག་ཚོགས་པ་ཡིན་ན་འདྲ། ཁོ་དར་དམར་ཚོགས་པ་ཡིན་ན་འདྲ། ག་རེ་ད་ཁོ་ག་རེ་ལབ་ན་དར་དམར་དང་དར་ནག་དང་སྤེན་པ་ཚེ་རིང་དང་ག་རེ་ལབ་པ་ར་ཅིག་ཡིན་ན་རེད་བ། ཚང་མས་གི་རེ་བ་ད་ག་རང་རྒྱག་གི་འདུག་ང་ཚོ་ཚང་མས་གི་བསམ་བློ་གཅིག་ག་ལ་འོང་འདི་རེད་ཤག་ཡི་གེ་ལ་600་སླེབས་དེ་ངས་དེ་ཚོ་མ་རེད་ད། ད་ལྟ་གོང་ས་མཆོག་སྙུང་ན་སྙུང་ག་རེ་བྱེད་ན་བྱེད། ང་རང་ཚོ་ག་རེ་བྱེད་ཀྱི་ཡིན། ང་རང་ཚོ་གི་བསམ་བསྡད་རྒྱུ་དེ་བྱེད་དགོས་ཡོད། སྒྲུབ་དགོས་ཡོད། རང་འགན་ཁོ་རང་ག་ལ་སླེབས་ནས། ད་ལྟ་ཡི་གེ་ཡོད་དེ་ངས་དེ་ཚོ་དེ་འདྲ་རེད་ཤག་རོ། འདི་གཅིག་ཡིན། འདི་ངས་ཞུ་བ་ཡིན། རོ། ཨ་ནི་དེ་དང་འབྲེལ་བའི་ཐོག་ནས། ད་ལྟ་ཉེ་ཆར་ཁྱེད་རང་ཚོ་གི་གཟིགས་ཡོད་ཀྱི་རེད། ང་འདི་ག་རེ་ཡིན་ན་མགོ་ཡི་ཚོད་མ་སོང་། གོང་ས་མཆོག་གི་ནམ་རྒྱུན་ངོ་དེབ་ཡིན་ས་ཡོད། ངོ་དེབ་ཡིན་ན་ཡུ་ཊུབ་ཡིན་ན་གོང་ས་མཆོག་གི་རྒྱལ་བ་རིན་པོ་ཆེ་ཟེར་བྱས། གོང་ས་མཆོག་གི་ཡུ་ཊུབ་སྒང་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཅིག་བཤད་བསྡད་ཀྱི་འདུག་རེད་བ། ད་ཅིག་ཟམ་གདོང་རིན་པོ་ཆེ་བཤད་པ་ར་ཅིག་ཡིན་ན་ཟམ་གདོང་རིན་པོ་ཆེ་ཁོ་རང་ལ་དཔག་པའི་ཡང་ཁོ་རང་ཡིན་ལ་ཡུ་ཊུབ་ཀྱི་ཁ་བྱང་དང་ཡུ་ཊུབ་ཀྱི་ཨེ་ཀའུན་ཊི་ཡོད་པ་རེད་བ། སོ་ཡུ་ཊུབ་ཡིན་ན་འདྲ། ཨ་ནི་དེ་ནང་བཞིན་གྱི་ཕེ་སི་བུག་ངོ་དེབ་དང་དེ་ཚོའི་ཨེ་ཀའུན་ཊི་ཡོད་རེད་བ། དེ་འདྲ་ཡིན་དུས་གོང་ས་མཆོག་གིས་འདི་ངོ་དེབ་དང་དེ་ཚོ་གི་མིང་གོང་མཚན་བྱང་འདི་རྒྱལ་བ་རིན་པོ་ཆེ་ལ་ནི་སྒང་ལ་ཡོད་ཀྱོག་གི་མཚན་བྱང་འདི་ག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མ་གཏོགས་གཞན་པ་ང་ཚོ་ང་རང་ཅིག་གཞན་པ་འདི་ག་ལ་སླེབས་ཡོང་དུས་ཙམ་པ་ལ་ཡ་མཚན་པོ་འདྲ་བོ་ཅིག་ག་རེ་ར་བྱེད་ཡ་འཆར་གཞི་ཡིན་ན་བསམ་བསམ་འདྲ་བོ་ཅིག་མི་མང་ལ་ཨ་ནི་ཏེས་ཅིག་དོགས་པ་མང་པོ་ཅིག་གི་འདི་ཆགས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་འདིའི་རྩིས་གཞི་དེ་ལ་ད་ཡང་ངོ་དེབ་དང་དེ་ཚོ་ག་ལ་ཨ་ནི་ཡང་འདི་བྱེད་འདི་བྱེད་དགོས་ཡ་ཞེས་ཁ་སང་ཟམ་གདོང་རིན་པོ་ཆེ་ཕེབས་ཤག་ག་རེ་གནད་དོན་ག་རེ་ལ་ཕེབས་ཡིན་ན་གང་ཞིག་ཡང་ཅིག་རྒྱལ་བ་རིན་པོ་ཆེ་དང་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཡིན་པ་ར་ཅིག་ཡིན་ན་འདི་ཟུར་ལ་སྟོན་ཡ་ཡོད་རེད་བ། ཡིན་ནའི་ཅིག་ཐད་གཏོང་བྱས་ནས་དེ་འདྲ་ཅིག་བྱེད་ཀྱི་འདུག་འདི་ཡིན་དུས་རྒྱལ་བ་རིན་པོ་ཆེ་འདི་སུ་བཅས་ཀྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་གོ་ས་དང་ས་ཆ་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སུ་བཅས་ལ་ཡོད་མ་རེད་ད། चाहे वो ཟམ་གདོང་རིན་པོ་ཆེ हो, चाहे वो कोई भी हो། རེད་བ། འོན་ཏེ་སུ་བཅས་ལ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁོང་རྒྱལ་བ་རིན་པོ་ཆེ་གི་ས་ཆ་ག་ལ་གལ་སྲིད་བསྡད་པ་ར་ཅིག་ཡིན་ན་ཡང་ད་ཨ་ནི་རྒྱ་མི་གི་པཎ་ཆེན་བཞག་པ་འདྲ་བོ་ཆགས་ཀྱི་རེད་མ་གཏོགས་རེད་བ། གཞན་པ་གང་དགོས་རྒྱ་མི་གི་ཁོ་རང་ཚོ་གི་པཎ་ཆེན་རྫུན་མ་ཅིག་བཟོས་འདུག་འདི་འདྲ་བོ་ཅིག་མ་གཏོགས་ང་ཚོ་གི་སེམས་པ་ནང་ལ་གཞན་པ་གང་དགོས་ཅིག་གི་དད་པ་དང་ཚོར་བ་དང་དེ་འདྲའི་གང་དགོས་ཅིག་ཡོད་མ་རེད། འདི་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་མཚན་བྱང་འདི་ག་ལ་ཨ་ནི་ཐད་གཏོང་མ་ཕེབས་ན་འདི་རྒྱལ་བ་རིན་པོ་ཆེ་ཁོ་རང་ག་ལ་བཞག་བཞག་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། འོ་འདི་འདྲ་ཡིན། ཨ་ནི་འདི་གནད་དོན་ག་རེ་ཡིན་མིན་ཧ་གོ་མ་སོང་། གཅིག་བྱས་ན་ང་ནོར་བསྡད་ཡོད་ཀྱི་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདིའི་རྩིས་གཞི་དེ་དེ་འདྲ་བཞག་རོགས་བྱེད་རོ། ད་གང་བྱུང་མང་བྱུང་བྱེད་ཀྱི་འདུག་ད་ད་ལྟ་འདི་ལ་གཞས་ཡག་པོ་ཅིག་ག་རེ་འདུག་ལབ་ན་གཞས་འདི་རེད་ཤག་གཞི་རིམ་མི་མང་གི་མིང་འཁྱེར་ནས་ངོ་རྒོལ་རྒྱག་མཁན་སླེབས་ཤག་ས་གནས་ལ་ཡང་རྙོག་དྲ་འདུག་ད་ག་བ་ག་ས་ལ་ཚང་མ་ལ་རྙོག་དྲ་རྐྱང་རྐྱང་འདྲ་བོ་ཅིག་མཐོང་གི་འདུག་འདི་ཡིན་དུས་ཙམ་པ་ལ་གཅིག་ཡོད། ཨ་མི་ཏཱ་བ་ཅན་གྱི་པིག་ཅར་ཅིག घर में है प्रॉब्लम, बाहर है प्रॉब्लम, आगे पीछे आजू बाजू प्रॉब्लम है प्रॉब्लम ལབ་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ང་ཚོ་ཚོ་རྙོག་དྲ་དེ་འདྲའི་མང་པོ་ཅིག་ནང་ལོགས་ལ་ཨ་ནི་ཅིག་ད་ག་ལབ་དགོས་རེད། རྙོག་དྲ་མང་པོ་ཅིག་མཐོང་ཡོང་དུས་ཙམ་པ་ལ་ངས་འདི་བསམ་གྱི་འདུག་ད་ག་ལབ་དགོས་རེད། སོ་སོ་ངོས་ཕྱོགས་ནས་པོ་ཟི་ཊིབ་དེ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་པོ་ཟི་ཊིབ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་དངོས་གནས་ཁོ་རང་དེ་འདྲའི་གི་བོད་པ་རྒྱ་མི་གི་ལས་ཀ་བྱེད་དགོས་ཡ་ཚང་མ་བོད་པ་གིས་བྱེད་ཀྱི་འདུག་བ། དེ་ཡིན་དུས་ཁྲག་ནང་བཞིན་དཀྲུག་དཀྲུག་བཏང་གི་འདུག་རོ། འོ་དེ་འདྲ་སོང་ཙང་ད་ཁྱེད་རང་ཚོ་སོ་སོ་ངོས་ཕྱོགས་ནས་རང་ཚུགས་མ་ཤོར་བ་རོ། དྲང་ཚུགས་བརྟན་པོ་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱི་བཏང་གི་འདི་གཡས་གཡོན་ལ་གང་བྱུང་མང་བྱུང་བྱེད་བསྡད་རྒྱུ་དེ་ཚོ་ཚང་མ་རོ། ཨ་ནི་སྤེན་པ་ཚེ་རིང་གི་སྐད་ལ་མ་སོང་ན། ནམ་རྒྱུན་བླ་མ་དཀོན་མཆོག་གིས་བཞག་གི་མ་རེད་ད་ལབ་ཀྱི་འདུག་འོ་འདི་རེད། ད་མ་བཞག་ན་ད་བཞག་ས་མ་རེད། ཁོང་ཚོ་བཞག་ས་མ་རེད། ཡ་ཡ་ཚེ་རིང་། འོ་ཡ། བཱའི་བཱའི། ཨ་ནི་ཉེ་ཆར་ད་ད་ལྟ་ཆུ་སྐྱིད་ལབ་ཡ་དེ་རྒྱ་གར་ལ་སླེབས་བསྡད་འདུག་ཨ་ནི་ངས་ཁྱོད་རང་ཚོ་ལ་དྲན་གསོ་ཅིག་ཡིན་ད། སི་ཏུ་རིན་པོ་ཆེ། ས་སྐྱ་གོང་མ་རིན་པོ་ཆེ། རྒྱལ་བ་ཀརྨ་པ་རིན་པོ་ཆེ། རོ། ཨ་ནི་གོང་ས་མཆོག་གོང་ས་མཆོག་གིས་ཨ་ནི་འཛམ་བུ་གླིང་སྡིངས་ཆ་སྒང་ལ་གོང་ས་མཆོག་ལ་མཚན་སྨད་ཞུས་ནས་མི་དེ་ཚོས་ཀྱིས་ད་སྤུ་གུ་གཅིག་དང་གཅིག་བྱས་ནས་མཚན་སྨད་ཞུས་བསྡད་པའི་སྐབས་ལ། སྐད་ཆ་སྡུག་ཅག་ཞེ་པོ་བཤད་ཡོད་རེད་ད། ངས་ཁྱོད་རང་ཚོ་ལ་དཀྲུག་ཤིང་མིན་ད། དྲན་གསོ་ཡིན་ད། འོ་འདི་དུས་ཙམ་པ་ལ་ད་ཆུ་སྐྱིད་ཀྱིས་སྐད་ཆ་ཡག་པོ་ཅིག་བཤད་ཡོད་མ་རེད་ད། གོང་ས་མཆོག་དང་འབྲེལ་བའི་ཐོག་ནས། དེ་འདྲ་ཡིན་དུས་ཙམ་པ་ལ་ས་སྐྱ་གོང་མ་རིན་པོ་ཆེ་ལ་ཡི་བེད་ཁོ་ར་དེ། ཁྱོད་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཨ་ནི་བསླབ་བྱ་རྒྱག་དགོས་པའི་ཞེ་པོ་ཅིག་བཀའ་ཡར་བཏང་ནས་ད་བཤད་དགོས་རེད་འདོན་དགོས་རེད་ལབ་ནས་དེ་འདྲའི་གི་མཚན་སྨད་བྱས་ཡོད་རེད་ད། རྒྱལ་བ་ཀརྨ་པ་ལ་ཡི་དེ་འདྲའི་གི་ཚགས་པར་ནང་ལ་གང་བྱུང་མང་བྱུང་གནས་ཚུལ་ཐོན་གྱི་འདུག་བ། ད་ང་ཚོ་ཁ་བཙུམ་བསྡད་ན་འགྲིག་གི་མ་རེད་ད། མདོག་མདོག་བཤད་ནས་དེ་འདྲའི་གི་གནད་དོན་མང་པོ་ཐོན་ཡོད་རེད། སི་ཏུ་རིན་པོ་ཆེ་ལ་དངོས་གནས་ཁོ་རང་དེ་འདྲའི་གི་མཚན་སྨད་སྡུག་ཅག་བྱས་ཡོད་རེད་ད། ང་ཁ་ནས་མ་ཐོན་ཡས་དེ་འདྲ་སེམས་པ་ལ་བསམ་ན་ཡང་བེད་ཁོ་རང་གཟུགས་པོ་བ་སྤུ་ལངས་ཡོང་ཡས་དེ་འདྲའི་གི་སྐད་ཆ་བཤད་ཡོད་རེད། ད་འདི་ད་ལྟ་རྡ་རམ་ས་ལ་གཞི་རིམ་མི་མང་ལབ་ཡ་དེ་ལ་སླེབས་འདུག་བ། རེད་བ། ད་ག་རེ་བྱེད་དགོས་ཡོད་མེད་ཁྱོད་རང་ཚོ་ཤེས་རེད་བ། ང་མི་གཅིག་གཅིག་པོ་གི་ང་ངོས་ཕྱོགས་ནས་ཡིན་ན་ངོ་རྒོལ་མཐའ་གཅིག་ཏུ་རྒྱབ་བསྡད་མཁན་ཅིག་དང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ངེད་ཀྱི་དཀོན་མཆོག་གསུམ་སྐྱེ་དམན་འདི་ལ་རེད་བ། ངེད་ཀྱི་སྐྱེ་དམན་དང་སྤུ་གུ་ཚང་མ་ཤི་བ་ཤོག་ལབ་ཡ་དེ་འདྲས་ཀྱི་སྨོན་ལམ་རྒྱབ་བསྡད་མཁན་གྱི་སྐྱེ་དམན་དེ་འདྲས་ལ་རེད་བ། ངེད་ཀྱི་དངོས་གནས་ཁོ་རང་སེམས་པ་གཏིང་ནས་དུས་ནམ་ཡང་ད་ང་རེད་བ་ཡ། ང་རང་འདྲ་ཅིག་ཡིན་ན་ཡང་ངས་དེ་འདྲས་བསམ་ས་མ་རེད་བསམ་ཡ་གི་དེ་འདྲས་ཀྱི་ཅིག་ཞེ་སྨྲེང་ལངས་བསྡད་ཡོད་ང་རང་། རེད་བ། ད་དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཡི་གཅིག་པ་རེད་བསམ་གྱི་འདུག་རེད་བ་ཡ། གཅིག་པ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མོ་ཙི་ཤི་དེ་ནི་རྒྱ་གར་ལ་སླེབས་ནས་ད་ སྤོབས་པ་མཐོན་པོ་ག་ལ་བསྡད་འདུག་བ། འོ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། འོ་ཡ། Bye bye.